བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད། འོན་ཏེ། ང་རང་ཚོ་ད་འདིའི་དུས་ཚོད་འདྲ་བོ་ད་སོ་སོའི་ལུང་པ་བྲལ། དེ་རྒྱ་གར་ནང་ལ་མར་སྐྱབས་བཅོལ་བ་བྱས། ཡིན་ནའི་རྒྱ་གར་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ལ་ཡ་དོ་སྣང་དངོས་གནས་དྲང་གནས་ཀྱི་ཤུགས་ཆེ་ཐག་ཆོད་ཟེར་བ་རེད། འཛམ་བུ་གླིང་སྤྱི་རུ་ཁོ་ར་ལས་ནང་པའི་ལྟ་གྲུབ་དང་གཙོ་ཆེ་ཤོས་ནང་པའི་སེམས་ཁམས་རིག་པའི་སྐོར་དེ་ཚན་རིག་པ་ཚོས་དོ་སྣང་ཞེ་པོ་བྱེད་ཀྱི་འདུག་ལ། དགའ་པོ་ཞེ་པོ་བྱེད་ཀྱི། ངས་དགུ་ཉི་མ་དུས་འཁོར་དང་ཚན་རིག་པ་ཐུག་དུས་ང་ཚན་རིག་པ་ཡིན་ཟེར་གྱི་ཡོད། ཡང་ནང་པའི་རྒྱལ་པོ་ཐུག་པའི་སྐབས་སུ་ང་དགེ་སློང་འདུལ་བ་འཛིན་པ་ཡིན་ཟེར་བསྡད་ཀྱི་ཡོད། བྱས་ཙང་སྤྱན་རས་གཟིགས་སྤྱན་སྟོང་སྤྱན་སྟོང་ཟེར་གྱི་འདུག་བ། ང་སྤྱན་སྟོང་ཡོད་ད་ཡོད་མ་རེད་དེ། ཡིན་ནའི་ག་ད་ལྷག་བསམ་རྣམ་དག་གི་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཅིག་གིས་ངས་ད་བསྟན་པ་དང་འགྲོ་བའི་དོན་བྱེད་བསྡད་ཀྱི་ཡོད། ཅིག་ག་ད་བར་དུ་འགྲོ་དོན་ཡག་ཐག་ཆོད་བྱུང་བ་རེད།